སྔོན་མ་སྔོན་མ་དེ་ང་ཚོ་དགོན་གསར་རིན་པོ་ཆེ་སྐུ་ཐོག་དྲུག་པ་དེ་རང་ལ། ལགས། འོ་དེ་སྐུ་ཐོག་དྲུག་པ་དེ་ད་ག་རང་ལ་དེ་སྒྲུབ་ཕུག་རང་ལ་སྐུ་མཚམས་དེ་བཞུགས་ནས་དེ་ནས་ཡང་གུ་རུ་ཞལ་གཟིགས་ཐོབ་སོང་ཟེར་གི་འདུག་ཨ་ལ། ཨ་ནི། འོ་དེ། Bye bye. See you. ཏྲ་བ་ཏྲ། ཏྲ་ཚོ་ཕར་འགྲོ་ཡིན་པ་གུ་རུ་བྲག་ཕུག་མཇལ་འགྲོ་ཡིན། ལམ་ཁ་ཡོད་ཡོད་དེ་དེ་སི་ཊེབ་དུ་ར། ཨ་ནི་ཡ། ངས་འགྲོ་ལེ་ར་ཏང་ཚོ་དེ་སླེབས་ཚར་བྱས་ལ། ད་དེ་གུ་རུ་བྲག་ཕུག་མ་མཇལ་ན་ད་འདི་སྨྱོན་པ་འགྲོ་ཚོར་བྱས། དེ་འདྲ་སོང་ཙང་། འགྲོ་ཡ། སྙིང་རྗེ་ཞིག་ཁོ་ཡོང་གི་རེད་ཡོང་ཐུབ་མ་རེད། ད། ཉི་མ་ཤར་ས། ཉི་མ་རྫུན་མ་དེར་བེ་བེ། ད་ང་ཚོ་དངོས་གྲུབ་ཡིན་ཟེར་ད་དེ། སྐྱབས་སེ། གུ་རུ་མི་ཆེན་ནི་ལ་ས་ན་ག་ཚོད་མ་ག་ཚོད་ཐག་རིང་པོ་ཡིན་ན་འགྲོ་ཐོག་ཅིག་རག་བེ་བེ། ཟམ་གདོང་པ་རི་འགྲོ་ཡིན་འགྲོ་ས་ཡ། ཨ་ཅག་ཡང་དེ་ཞིག་ཉོབ་ཀྱི་འདུག་ལ་སོ། ཆུ་ཚོད་2་ལང་གར་སོ་ཆུ་ཚོད་2་ད་ག་ཡི་ཀུ་ཅི་མར། ཆུ་ཚོད་2་ད་ག་ཡི་མར་ར་བེ་བེ། འོན་ཏེ་ལག་པ་སྟོང་པ་འགྲོ་བར་ད། ག་ལེ་ག་ལེ་འགྲོ་ལ། དེ་ཧེན་དེར་ད། རི་ཧེན་དེར་ད། དྲག་པོ། ཨ་ནི། དེ་ཚོ་ལྟ་ཡི་དེ་ཕྱིར་ར་ངས་སྟོན་འོ་ར་དྲག་པོ་ནང་ལ་ག་འདྲ་དང་གནས་མཇལ་ར་རྩ་ཆེན་པོ་མཇལ་ར་ཡོད་དྲན། ཁྱོད་ཚོ་སྨོན་ལམ་རྒྱག་ར། གུ་རུ་མི་ཆེན་ནས་ག་བ་ཡིན་ན་སླེབས་འགྲོ་ད། གུ་རུ་དགེ་ཕྲུག་རང་རེད་མ་རེད། ཨ་ནི། དེ་སོང་། ཡོད་སི། ནི་ནི་འགྲོ་དེ། མ་ཡིན་སི་ཀི། ནི་ནི་གནས་མཇལ་འགྲོ་གི་ལ་དེ། སྐྱབས་སེ། ད། ད། གུ་རུ་བྲག་དེ་ཚོ་ཧ་གོ་ད་གུ་རུ་བྲག་པོ་དེ་ཚོ་ལམ་སང་། གཞན་དང་མ་འདྲ། བྲག་ག་ཅིག་གཟི་བརྗིད་གོ་ར་ད། དེ་དགོན་པ་དེ་དཔེ་ཡོད་མེད་ཀྱང་། ཟམ་གདོང་པ་རི་འགྲོ་འདུག་ར། ཀོ་པོ་ཏ་ཏ་རེད། ག་ལ། ཨ་རེ་ཧོ། ཡང་པོ། ད་ཟམ་གདོང་པ་རི་མཇལ་འགྲོ་ན་གང་འགྲོ་འདུག་ཡ། སྔོན་ལ་ཧ་གོ་མ་སོང་། ཟམ་གདོང་པ་རི། ད་ལྟ་བ་ར་གང་འགྲོ་ས་ནི། སི་ཊེམ་ན་ཡོད་ན་འགྲོ་ཡིན་པ། དུས་ཚོད་དང་སི་ཊེམ་ན་ཡོད་ན། སི་ཊེམ་ན་གཅིག་པུ་བརླག་མཁན་མི་འདུག་ད། དུས་ཚོད་དགོས་འདུག་འོང་དེ། འདི་ནི་ང་རང་འགྲོ་རེད། ག་ཚོད་དུ་འགྲོ་ལྟ་བ། ང་ཚོ་བར་ལ་ང་དེ་འདྲ་སྲིད་དར། མ་མ་ཚོ། ཨོ་སི་ལེར་ན་ད་གང་ཏོ་ཐོ་ལེ་སོ། དེ་ཡ་ཛའོ་དོ་ཤིའོ། མ་མ་ཛ་གོ་རུ་བང་སི་ད་མ་མ་ཛ། མ་མ་ཛ་གོ་རུ་བང་སི་ད། ད་ང་ཚོ་མཇལ་ད་དེ། དགོན་པ་ང་ཚོ་ད་ལྟ་མཇལ་ས་དེ། དེ་བ་ཝན་ཐོང་དང་། བ་ཝན་ཅིག་ཨ་མ་ནི་སུ། ཤུག་པ་ར། དྲི་མ། དེ་ནས་དེ་སྐ་ལི་དེ་ལ་ང་ཡ། དེ་ཧའི་དེ་ཚོ། ཐོ་ཐོ་ཐོ། བེད་ཀོར་ཡ་ཟེར་ལར། བོད་སྨུག་པ་ཐིམ་དུ་ར་དགོན་པ། མ་མ་ཟོ་ར་སི་ད། གནམ་གཤིས་མི་འདུག་སྐར་མ་སྐར་མ་ལ་ཅན་ཆ་ཡི་འདུག་ད། ད་ལྟ་ཉི་མ་ཤར་དུ་དྲན་ན་ད་ལྟ་སྨུག་པ་ཐིམ་ནས། ད་ལྟ་སྨུག་པ་ཐིམ་དུ་དྲན་ན་ད་ལྟ་གངས་རྒྱག་དེ། ད་ལྟ་གངས་རྒྱག་གི་འདུག་དྲན་ན། ཡང་ད་ལྟ་ཆར་པ་རྒྱག་ཨེ་འདྲ་ས་གནམ་གཤིས། ལྟ་དེ། མོ་ཉག་སེ་མི་འདུག་གས། མོ་ཡུན་ཉན་པ་འགྲོ་ཡ་འདུག་གས། འགྲོ་རོགས་ཞུ། ནི་ནི་ཨ་མ་ལ། ཨ་མ་མ་ཟ་མ་མ་སི་ཨ་མ་ཨ་མ་བ་ཟ་གོ་རུ་བང་སི་ཏང་། དེ་ནས་ཡ་ཡ་ཡ། ང་གང་འགྲོ་ཞུ། སྟོན་སྟོན་བྱུང་། ཤོག་པ་དེ། ཨ་ཀེ། འདི་ཟ་ཡ་མ་རེད། ཤོག་པ་ཟ་ཡ་མ་རེད། ཉ་ཤོག་པ་ཟ། ཤོག་འགྲོ་ད་མཐོང་དང་ཁྱོད་ཚོ། ལམ་ཁ། བྱིན་རླབས་ཆེན་པོ་ཡོད་པའི་ས་ཆ་ཡ་ཐང་འགྲོ་ཆེ། དབུགས་ད་ས་ཡ་རོ། ཐང་འགྲོ་ད་ཆེ་ཡོད་རུང་། ས་ཆ་བྱིན་རླབས་ཆེ་དྲགས་ནི་མི་འདུག་དེ་ནི་མ་ལམ་ཁ་མི་འདུག་སྟེ། འདི་གཟིགས་ཀྱི་ཡོད་རེད་ཡ། ལམ་ཁ་ཆ་ས་འདི་ཆ་ས་ཞིག་སྟེ། ཤིང་འདི་ཆ་ནི་ཡ། Oh my God ཀེ། དེ་ནས་འགྲོ་ས་མི་འདུག་ད་བི་བི། ཕ་ནས་འགྲོ་ཡིན་ཟེར། ཡ། འགྲོ་འགྲོ། དེ་ནས་ཡིན་ཟེར་ར། ཛ་ཡི་དུ། ཤུ་ཤུ། དེ་ཁོ་དེ་ནས་ཡར་འགྲོ། དེ་ནས་ལམ་ཁ་དང་། ག་ལེ་ཤོག་ནི། སི་ལིབ་རི་དུ་དང་། ཨོ་ཁེ། དེ་ནང་ང་ཏིས། ཨོ་རེ། ཤེས་པ། ད་དུང་འགྲོ་སོང་། ཨོ་ཁེ། ལམ་ཁ་ཁག་སི་འདུག་ད། དེ་ནས་ཡ། དེ་ནས་ལམ་ཁ་པུ་ར་འགག་འདུག་དེ་ཤིང་། དེ་བཞིན། འགྲོ་དུས་སོང་བར་ལེན་པས། ང་ཚོ་སླེབས་འགྲོ་དུས་གང་ལ་ཡ། སྐྱབས་སེ། མི་འདྲ་མ་གོ་གོ། མོ་ཐང་ཆད་མི་འདུག་དེ་མོ་ཡོད་ཉི་མ་འདུག་ས་ཨ་མ་ཐང་ཆད་ཤི་དེ། མོ་ཨ་མ་ཐང་ཆད་འདུག་ཤི། ཨ་ཡ། དེ། མོ་ཡ་ཅིག་འགྲོ་དུས་མ་རྒྱུ་ནས་སླེབས་འདུག་ནར་ཅིག་ཡོད་གྲོགས་འདུག་ཡོད། ང་ཚོ་གུ་རུ་དྲག་པོ་དང་སླེབས་འགྲོ་ཡོད་ཟེར་བས་ཟེར་ཡ། ཨོ་སི་སྒོར་ཚོ་དེ་ནས་རེད་ལ་ཐོག་དེ་དང་ཁ་ཐུག་ཡོད་ཟེར། ཨ་ནི། ད་འདི་གམ་ད་ཉོབ་སྣང་བྱེད་ཡ་མར་གནས་བྱ། ང་ཚོ་ཊུ་རི་སི་ཊི་དང་ཊུ་རི་སི་ཊི་མ་ཏབ་ཡ། གནས་ས་ཅིག་བྱེད་ར་ན་ར། ཨོ་པོར་ཅུ་ནི་ཊི་དེ་རག་ན། ཡ་ཨ་ནི། ད་ཐག་རིང་པོ་ཞུ་ཡོད་ན་ཡང་སྐད་ཆ་ལོག་རོ། ཨ་ནི། ཆུ་ཚོད་2། འདི་གར་ས་ཟམ་གདོང་པ་རི་ཆུ་ཚོད་2ལ་སོ། ད་དུང་གང་འགྲོ་དགོས་ཟེར། ཟམ་གདོང་པ་རི་ད་ལམ་ཁ་ཡོད་མ་རེད་ལ་སོ། གཞན་མ་ཟམ་གདོང་པ་རི་མཇལ་འགྲོ་དགོས་ཟེར། གནས་རྩ་ཆེན་པོ་ཡོད་ཡོད་འདུག་ད་ལོ། རྟ་དབང་ལ། རྟ་དབང་ལ་འདུག་ད་རྩ་ཆེན་པོ་གུ་རུ་རིན་པོ་ཆེ་གི་གནས། ཐག་རིང་པོ་སུ་ད་བ་ཉེ་བོ་ཡོད་དྲན་སོང་ཡིན། ཆུ་གཅིག་སུ་འགྲོ་ཟེར་རོ། ཤིང་སྡོང་འདི་ཡང་ཤིང་སྡོང་ནི་ཆག་ཀྱང་རེད་ཅིག་ད་ལྟ་ང་ཚོ་བེད་ཁོ་རི་དབུ་རྩེར་སླེབས་སོང་། དེ་ནས་མ་ད་མཐོང་རུང་འདི་ར་དེ། སི་ཏེ། ད་ལྟ་བ་ཡོད་ཐར་མོ་ལེན་ད་འདུག་འགྲོ་འདུག་ར། ང་ཚོ་དེ་བོམ་ལ་པཱས་འགྲོ་ལ་ས་དེ་ངོ་ལ། ད་ཀེན་སལ་བྱུག་འདུག་ས་རེད་ཁ་ཅིག་ལ་ད་ཆུ་ཚོད་12དེ་ཆ་ཟིན་ས་བཟོས། ཨ་ནི་གར་ས། ག་ལེགས་རེད། ཡ་ཆུ་ཚོད་2དང་ཆ་མོ་ཡོད་མ་རེད་ད་ཕར་ལ་གེ་ཊི་ཨོ་པན་ཡོད། དེ་ར་སོ་ང་ཚོ་ཕར་ལེཊ་ཆ་ས་དེ་ལེ་རག་ས་མ་རེད་རོ། ཁ་ཐུག་རྟ་དབང་ལ་ལོག་འགྲོ་ཡིན་པ་ད་གནས་ཐག་རིང་པོ་ཞེ་དྲག་འདུག་ད། ད་ཆུ་ཚོད་1འགྲོ་ཚར་སོང་དེ་ལེན་ཡོད། ད་ནུ་འགྲོ་གི་འདུག་ཨ་མ་གི་ཆ་བ་མ་ལ། Oh my God. ཆུ་ཚོད་1ལྷག་ཙམ་གོང་མ་རྒན་པ། ནང་ང་དཔེ་དེ་དུ། སི་ཊིབ་མཐོ་པོ་དང་། ལ་རི་ཞིག་བེད་གང་ཡོད། ཨ་ཡ། ཨ་མ་ནི་མ། ད་ཆར་པ་རྒྱག་དོ། ང་ཚོ་དེ་ལ་ཤེལ་ཊར་ལས་ཡིན་པ། ཡོད་ད་རུང་ལེན་ད། ཀ་ར་བ་བ། འདི་དུས་ཚོད་པས་འོང་། ས་དེར་སླེབས་སོང་། གུ་རུ་བྲག་ཕུག་ཕར་ཡོད་ལ་ས་ཅེ། གནས་ཚུལ་ཏག་ཏག་རྒྱབ། ངོ་ལ་སྤྲད་ན། ནི་མ་ལག་པ། ནི་མ་ལེ། བཏུང་དེ། ང་ཏི་སྟེ་བུ་ཆུ་དང་བཏུང་ཟེར་ནས་ཤི། སྟབས་སེ་ཡང་། མ་མ་བཟང་། མ་མ་བཟང་། ཡ། ཤི་ཟེར། མ་མ་བཟང་། བ་ལང་ད་མཐོང་རུང་། དགོན་པ་ང་ཚོ་རྗེས་སུ་ནས་ནི། ཤི་ད། ཤི་བ་བ། དེ་དེ་བཙུགས་དེ། བཙུགས་དེ་ཨ་ཡོ། མ་མ་བཟང་། ང་ཚོ་རེ་ཆེ་ས་དེ་ཕར་ཆེ་ས། མ་མ་བཟང་བ་རུ་མ་ཤི་ད། མ་མ་བཟང་ཤི་ད། མ་མ་བཟང་ཤི་ད། ཁ་སོ་མ། ང་ཚོ་དགོན་པ་རྗེས་སུ་ས་དེ་ནི། ཡོད་ཐག་རིང་པོ་སླེབས་རུང་ཅི་ད། ཅི་ཅི་ད་ཆ་བ་སྒོར་ས་ལ་མེད། ཨ་ནི་ད་ལྟ་ཆར་པ་ཆད་སོང་། བར་ལ་ཆར་པ་སིབ་སིབ་དེ་གི་ཏིས་ཅིག་ལམ་ལ་དཀའ་ངལ་རུ་སྤྲད་སོང་། ཨོ་མ་བཟང་བ་ལོང་སི་ན། ཆུ་ཚོད་2་སྒོར་ཡོད་ཀྱི་རེད། ང་ཚོ་ཆུ་ཚོད་བཏང་མེད། ཨ་མ་བུ་ཚང་རུ་ལོང་སི་ན། ང་ཚོ་འདི་དྲག་པོ། ད་ཁྱོད་འདི་ལ་ད་ཆར་པ་རྒྱག་འགོ་ཚུགས། ཨ་ཚ་ཡིན། ནང་ང་ཚོ་དེ་ཉར་སོང་། ཨ་མ་གི་བེ་བེ། བྱིན་རླབས་ཆེ་ལ། ཨ་མ་ས། ལུག་ས་བོ་ཊོ་ཁྱེར་མ་ར། ཚང་མ་ནི་ཆུགས། གུ་རུ་དྲག་པོ་སྐྱབས་སུ། ད་དེ་གུ་རུ་དྲག་པོ་སླེབས་སོང་བེ་བེ། ཡ་ཡ། ཀན་ས། སྐྱབས་སུ། ད་ལ་སྐྱབས་སུ། ཨ་ཅི་ཀི་ཏེ་དེ་མེ། དེ་ནས་ལམ་ཁ་སླེབས་སོང་། སྐྱབས་སུ་སྨོན་ལམ་རྒྱག་དང་བེ་བེ། བེ་བེ། སྨོན་ལམ་ཞིག་རྒྱག་དང་སྐྱབས་སུ། གུ་རུ་དྲག་པོ་སྒང་དེ་རེད། ད་ལྟ་ངས་སྟོན་སོང་། ཨ་མ་མ་བཟང་རུང་སྟེ་མ་བཟང་རུང་སྟེ། ཨ་མ་མ་བཟང་རུང་སྟེ་མ་བཟང་། ཨ་མ་མ་བཟང་རུང་སྟེ། ཡང་ཏང་སུ་ལོག་རུ་ཡོད་ད། དེ་ནས་ཁ་ཐུག་ལམ་ཁ་འདུག་ར། ཨ་མ་གི། སྐྱབས་སུ་མཆི། གུ་རུ་དྲག་པོ་དེ་ཕའི་ནལ་ལི་བྱས་ས་དེ། ང་ཚོ་བསམ་པ་ད་དེ་ནས་ཁ་ཐུག་ལམ་ཁ་རེད་འདུག་དྲན་སོང་། ལམ་ཁ་སླེབས་མི་འདུག་ར། དྲག་པོ། དྲག་པོ་ད་ག་རང་འདུག་སྐྱབས་སུ་མཆི། ང་ཞེད་ས་དེ། ཞེད་ས་མིན་ཉོབ་ས་ར། ལམ་ཁ་དེ་ཝུ། སྐྱབས་སུ་མཆི། གུ་རུ་རིན་པོ་ཆེ་མཁྱེན་ནོ་ལབ་ད། ཁྱོད་ལ་ག་འདྲ་མྱངས་འདུག་ མོ་བུ་ཚ་རུང་སི་ད། མོ་སྙིང་རྗེ་རྐང་པ་འགྲོ་རེ་མི་དགོས་ཆགས་བསྡད་དོ། ཨ་ནི་ད་ཡག་མ་ད་ནི་ཕ་ནི་འགྲོ་ན་ད་མོ་འགྲོ་རེ་བར་མི་འདུག་རྐང་པ་སྡུག་ཅག་ཤོར་མི་འདུག་ད་ཁྱོད་ཚོ་གུ་རུ་དྲག་པོ་བྱས་དང་སྐྱབས་ཆེ། ཆུ་འདི་བེ་བེ། སྐྱབས་འདི། མི་འདྲ་ལམ་ཀ། Oh my god སྐྱབས་ཆེ། དེ་གུ་རུ་དྲག་པོ་བྱས་དང་སྐྱབས་ཆེ། དེ་ཁྲུས་ཆུ་བླུགས་ས་རུ་སྡོད་བེ་བེ། བོ་ཊལ་དུ་སྡོད། མི་སུ། ཚངས་པ་ཡིན་ས་རེད་ཚངས་པ། སུ། ཨོ་བཀྲ་ཤིས་བདེ་ལེགས་ལགས། གུ་རུ་དྲག་པོ་ད་རེད། ད་འོ་དེ་ག་རང་རེད། ང་ད་གཙང་མ་བཟོ་གི་ཡོད་ལ། ཨ་ལེ་ལེ། དེ་རྒན་ལགས་ག་རེ་རྒན་ལགས་ཚངས་པ་ཡིན་པས། ལ་ད་དེ་རིང་ནས་ང་བོད་ཟླ་བཞི་པ་ལ་བསྡད་ཡ་ཡི་ཆེད་དུ་ཐོན་ཏེ། བོད་ཟླ་བཞི་པ་བར་དུ་བསྡད་ཡིན་པས། བོད་ཟླ་བཞི་པ་དེ་ཆ་ཚང་བསྡད་ཡ་རེད། ཨ་ལེ། ཟླ་བ་ག་ཚོད། ད་ཟླ་བ་གཅིག་བསྡད་ཡ་རེད། ཟླ་བ་གཅིག་མཚམས་ཞུ་ཡ་རེད། ཨོ་དཔེ་ཡག་པོ་ཡིན། དེ་བྱས་ནས་ད་དེ་རིང་རང་ལས་རེད་འབྱོར་ཙམ་རེད་ལ་དེ་གཙང་མ་བཟོ་གི་ཡོད། ཨ་ལེ་ལེ་ལེ་རྒན་ལགས། ལོ་ལོ་ལོ། རྒན་ལགས་སྐུ་མཁྱེན་དེ་ལོ་རྒྱུས་ཆུང་ཆུང་ཅིག་བཤད་རོགས་བྱེད་ད། ལ། གུ་རུ་དྲག་པོ་དེ་ལོ་རྒྱུས། དེ་ཨེ་ལ། ལ་འོང་། ད་ལོ་རྒྱུས་ཟེར་ན་ནི། གཅིག་སྔ་མ་སྔ་མ་དེ། ང་ཚོ་དགོན་གསར་རིན་པོ་ཆེ་སྐུ་ཐོག་དྲུག་པ་དེ་རང་ལ། ལ་འོང་། འོ་དེ་སྐུ་ཐོག་དྲུག་པ་དེ་ད་ག་རང་ལ་དེ་སྒྲུབ་ཕུག་རང་ལ་སྐུ་མཚམས་དེ་བཞུགས་ནས་དེ་ནས་ཡང་གུ་རུ་ཞལ་གཟིགས་ཐོབ་སོང་ཟེར་གི་འདུག་ཨ་ལ། ཨ་ནི། འོ་དེ་བྱས་ནས་ཨོ་རྒྱན་སྒྲུབ་ཕུག་ཟེར་ནས་དེ་ནས་བྱུང་རེད་ཟེར་གི་འདུག་ཨ་ལེ་ཨོ་རྒྱན་སྒྲུབ་ཕུག་རེད། གུ་རུ་རིན་པོ་ཆེ་ཁོང་རང་དེ་ལ། ཨོ་གུ་རུ་རིན་པོ་ཆེ་ཁོང་རང་དེ་ལ་བཞུགས་རེད་ལ། ཨ་ལེ་ལགས་སོ་ལ། ཨོ་ཐུགས་རྗེ་ཆེ་ལོ། དེ་ནས་རྗེས་ལ་གུ་རུ་རིན་པོ་ཆེ་དེ་ནས་ཁོང་རྗེ་བླ་མ་ཙོང་ཁ་པ་སྒོམ་ཡིན་གྱི་ར་ལ་དེ། ལ་ཧོ། དགོན་གསར་རིན་པོ་ཆེ་སྐུ་ཐོག་གོང་མ་དེ། དེ་ནས་སྒོམ་སྒོམ་སྒོམ་རྒྱལ་བ་ཙོང་ཁ་པ་སྒོམ་སྒོམ་ད་ལྟ་རང་དེ་ནས་གུ་རུ་རིན་པོ་ཆེ་ཞལ་གཟིགས་ཐོབ་རེད་ཟེར་གི་འདུག་ཨ་ལེ་ལེ། འོ་དེ་བྱས་ནས་ད་སོ་བ་ཙོང་ཁ་པ་ལ་བཏབ་ནས་ཡང་བྱིན་རླབས་ཨོ་རྒྱན་རིན་པོ་ཆེ་གནང་བྱུང་ཟེར་ནས་དེ་ནས། ཨ་ལེ། སོ་དེ་དེ་རྗེ་ཙོང་ཁ་པ་ལ་གནང་ཟེར། ཨ་ལེ་ཡིན་ནའི་བྱིན་རླབས་དེ་ཨོ་རྒྱན་རིན་པོ་ཆེ་གི་སྐྱབས་སེ། སྔོན་མ་དེ་ཨོ་རྒྱན་རིན་པོ་ཆེ་སྒྲུབ་ཕུག་ར་ལ། རེད། འོ་དེ་བྱས་ནས་དེ་ནས་ད་ཁོང་ཚོ་གཅིག་པ་ར་ལ། ལ་འོ། འོ་དེ་བྱས་ནས་དེ་རེད་ལ། ཨ་ལེ། ད་འོ་དེ་གཅིག་པ་རེད་ད། ད་ག་རྣམ་པ་དེ་ཁ་ཁ་གྱུར། ཁ་ཁ་ཞིག་རེད། ངོ་བོ་གཅིག་པ་རེད། འོ་ཐུགས་རྗེ་གནང་། ལགས་སོ། རྒན་ལགས། གཅིག་པུ་རེད་ལ། ང་ངའི་སྐྱེ་དམན་མཉམ་དུ་ཡོད། ཨོ། གསོལ་ཇ་ཕྱི་ནང་། གསོལ་ཇ་མེད། རྒན་ལགས་སྙིང་རྗེ་གཙང་མ་བཟོས་ཏེ་གོ་གོ་ལོ། ད་ལྟ་དེ་ཇ་དམ་ནང་ལ་བཟོ་བཞག་ཡོད་རེད། ཇ་ཡོད་རེད། ལ་ཨ་ནི་ཡ་ཡ་ཏིས། ལ་རྒན་ལགས་ཁྱོད་རང་འདང་ཡོད། འདང་ཙམ་ཡོད། ལ། འདང་མེད་ན་གཡུག་ཤོག་འདང་ཡོད་རེད། འདང་ཡོད་ན་ཡ་ཡ། ཆུ་འཐུང་། འདི་ནི་ལམ་ཁ་ཡོད་ན་ཁྲིད། ཆུ། རྒན་ལགས་འདི་ནི་ལམ་ཁ་ཡོད་རེད། དེ་ནི་མ། ཡོད་རེད་ཡ། འདི་ཡག་པོ་བྱུང་སོང་། ཨ་ལེ་ལགས་སོ། མོ་དེ་དཀའ་ལས་ཁག་ནས་མི་འདོད་གང་ནས། ལགས་སོ་རྒན་ལགས་ཐུགས་རྗེ་ཆེ། སྐྱབས་ཤིག་ལོ་ལོ་རྒན་ལགས། དཔེ་བྱིན་རླབས་ཆེ་ཏོག་འདུག་ད། སྙོམས། ལ་ལ་ཡ་ཡ། ང་ད་ག་རང་ལ། འདི་ལ་གནས་ཆུ་རེད་རྒན་ལགས། ཨོ་གནས་ཆུ་རེད་ལ། གནས་ཆུ་ཁྱེར་འགྲོ་བ་རྒན་ལགས། འདི་ནས་བླུགས་ས་རོ་ཡོད་རྒན་ལགས་ལ། སྒྲུབ་ཕུག་རེད། ད་ག་བོ་ཏོལ་ཡོད་ཀྱི་རེད་ལ། བོ་ཏོལ། བོ་ཏོལ་ཆུ་རྒན་ལགས་བོ་ཏོལ། དེ་ན་ངས་ཅིག་ལྟ་བ་ལ། ལགས་སོ་རྒན་ལགས་ཐུགས་རྗེ་ཆེ་ལོ། བཀའ་དྲིན་ཆེ་རྒན་ལགས་དངོས་གནས་ར། གནམ་གཤིས་གྲང་མོ་ར། རེད། ད་ག་རང་ལ་སྒྲུབ་ཆུ་ལེན་གྱི་ཡོད་རེད། ཨ་ལེ། མཚམས་པ་དེ་ན་ར་ལ། ཨ་ལེ། མཚམས་པ་དེ་ན་ད་ག་རང་ལ་ལེན་གྱི་ཡོད་རེད། ཨ་ལེ། ཨ་བུ་ང་ལྷམ་པོ་བྱུང་། ཆུ་འདི་ཕུང་འདི་ཅི་རེད། ཞུ་གི་ཡོད། བྱིན་རླབས་ཆེ་ཏོག་སྐྱབས་སུ། ཁྱེད་རང་ཁྱེད་རང་ཤི། ཨ་ལེ་རྒན་ལགས། ད་བུ་ལུག་གི་རེད། ལ་བྱིན་རླབས་དེ། ནང་ལ་མཇལ་དགོས་པས། བྱིན་རླབས་ཡོད་ཆེན་པོ། རྒན་ལགས་ཆ་དེ་སྙིང་རྗེ་ཆ་ཨོ་ཕར་བྱས་སོང་། རྒན་ལགས་འགྲིག་གོ། ཨོ་རེད། རྒན་ལགས་ལ། རྒན་ལགས་ལ་ཞེ་དྲག་མེད་རང་སྐུ་མཁྱེན། རྒན་ལགས་དེ་སབ་ཇི་ཉོས་ཚལ་ཉོས་ཇ་འཐུང་ཟེར། ནོ་ནོ་ནོ། ག་བ་ག་རྒན་ལགས་སྐུ་མཁྱེན། ང་རང་ཉིད་ང་རང་ཉིད་ངོས་ནས་ཡ། ནོ་ནོ་ནོ་ནོ། ག་ཡ་མ་རེད། རྒན་ལགས་སྐུ་མཁྱེན་ཞུ་རོགས་བྱེད་དུ་ལོ། ང་རང་ཉིད་ནས་དེ་འདི་ཡིན་དུ་ལོ། ཐུགས་རྗེ་ཆེ་རྒན་ལགས་ལོ། དཔེ་སེམས་པ་དགའ་སོང་རྒན་ལགས་དངོས་གནས་འོ་ར། གུ་རུ་སྒྲུབ་ཕུག་དང་གུ་རུ་སྐུ་ཞབས་བདུན་བཞུགས་ས་སྒྲུབ་ཕུག་དེ་ར་ལ། ལགས་འོང་རྒན་ལགས། མ་གི་ཡོད་རེད། ག་བ་ལ། དགོན་པ་ནས་མར་མར་འགྲོ་དགོས་རེད། དགོན་པ་ནས་འགྲོ་དགོས་རེད། དགོན་པ་འདུག་ཨ་ལ། ཕ་གི་དགོན་པ། ད་ལྟ་འདི་ཨ་ནི་མར་འགྲོ་དགོས་རེད། ཐག་རིང་ལོས་ཡིན་ན། ཐག་རིང་པོ་ཡོད་མ་རེད་ལ། དགོན་པ་ནས་མར་ལམ་ཁ་ཡག་པོ་ཡོད་རེད། འོ་འདི་ནས་མར་མར། སྐར་མ་ག་ཚོད་ཙམ་ལམ་ཁ་ཡིན་ན། ཆུ་ཚོད་ཕྱེད་ཀ་འདྲ་བོ། ཨ་ལས་འདི་ནས་འདི་ནས་འགྲོ་གི། ལགས་སོ་ལགས་སོ། ལགས་སོ་རྒན་ལགས། ནས་ཕ་གི་དཀོན་གཉེར་ཡོད་རེད། ཁོང་ཚོ་ལ་དྲིས་ན། གུ་རུ་བྲག་ཕུག་ཡོད་རེད། གུ་རུ་སྒྲུབ་ཕུག་ལ་འགྲོ་དགོས་ཟེར་ནས། ལགས་སོ། འདི་གུ་རུ་བྲག་ཕུག་རོ། རེད། འདི་ཡང་གུ་རུ་ཨ་ལས། བྲག་ཕུག་ལགས་སོ། དེ་ནས་སྐུ་ཞབས་བདུན་བཞུགས་ས་དེ་མ་གི་རེད། བཞུགས་ས། གུ་རུ་དངོས་གནས། དངོས་གནས་ཁོ་རང་སྟག་ཚང་རོང་ལ་སྐུ་ཞབས་བདུན་ཟེར་ནས་ཅིག་ཡོད་རེད། པད་མ་བཀའ་ཐང་ནང་ལ། ཨ་ལས་ལས་སྐུ་ཞབས་བདུན་རེད་རེད་རེད། སྐུ་ཞབས་བདུན། ཧོ་ཧོ། བདུན་ཕྲག་གཅིག་བཞུགས་ཡ་དེ་སྒྲུབ་ཕུག་མ་རེད། ཨ་ལས་ལས་དེ་རྩ་ཆེ། ཨ་ནི་འདི་མོ་ཊ་འགྲོ་གི་རེད་རྒན་ལགས། མོ་ཊ་མ་རེད། མ་རེད། ལམ་ཁ་སྐས་འཛེག་ཡོད་རེད། ད་ལྟ་ཟངས་མདོག་དཔལ་རི་འདུག་ཨ་ལ། ཟངས་མདོག་དཔལ་རི་ག་བ་ཡོད་རེད། མ་གི་ཡོད་རེད། ཨ་ལས་དགོན་པ་དེ། ཨོ་དགོན་པ། ཧོ་ཧོ། ཨོ་དགོན་པ་ནས་དེ་ནས་ཤར་རྒྱག་འགྲོ་ཡ་ཡོད་རེད། ལམ་ཡོད་རེད་ཤོ་ཡོད་ར། ལགས་སོ། ལགས་སོ་ལགས་སོ། ད་འདི་སྒང་ལ་ཡང་ཟངས་མདོག་དཔལ་རི་ཅིག་ཡོད་ལ་ཟེར། དཔལ་རི་ཡོད་རེད་ལ། འདི་ཡང་ཐག་རིང་པོ་རེད། ཐག་རིང་པོ་རེད། ཨ་ལས། དེ་ཉི་མ་གཅིག་ལ་མ་གཏོགས་འབྱོར་ཐུབ་མེད། ད་འདི་རྗེས་མ་ལོ་ཡིན་ད་ཡིན། ང་ཚོ་གནས་ཡོད་ཧ་གོ་མ་སོང་ཨ། ང་བན་དྷ་ར་གཞིས་ཆགས་ནས་ཡིན་གྱི་ལ། ད་ལྡི་ལི་ནས་སླེབས་པ། ད་ལྟ་ལྡི་ལི་ནས་སླེབས་ང་ཚོ་ཡ། ད་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་ཡང་པད་མ་བཀོད་ཕྱོགས་ལ་ཡོད་རེད། འདི་ཚོ་ང་ཚོ་རྗེས་ནས་སླེབས་པ། གནས་མཆོག་བདེ་བ་ཀོ་ཊ་དེ་ཚང་མ་རྗེས་ནས་སླེབས། ད་དེ་རྟ་དབང་ལ་ང་ཚོ་གུ་རུ་རིན་པོ་ཆེ་གནས་ཡོད་ཧ་གོ་ཡོད་ནས་འདི་རྩ་ཆེན་པོ་ཡོད་ཧ་གོ་མ་སོང་། ད་ལྟ་རང་གོ་སོང་ཨ་ནི། རྩ་ཆེན་པོ་རེད་ལ། ལགས་སོ་རྒན་ལགས། འདི་ལ་གུ་རུ་སྒྲུབ་གནང་རེད་ཟེར་གྱི་འདུག་སྐུ་བཞེངས་ནས་འདི་ལ་སྒྲུབ་གནང་རེད་ཟེར་གྱི་འདུག་ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཁྱེད་རང་མཚམས་ཡག་པོ་ཞོག་ལོ། ཨོ་ཡ་ཆུ། སྨོན་ལམ་ཡག་པོ་རྒྱག་རོགས་བྱེད། སེམས་ཅན་ཐམས་ཅད་དོན་དུ་ལོ། ལགས་སོ་ཐུགས་རྗེ་གནང་། ལགས་སོ། ལགས་སོ། ལམ་ཁ་ཡག་པོ་ཡོད་རེད། ག་ནས་འདི་ནས་རེད། རྡོ་ཕུག་ནས། ཨ་ལེ་ལེ། ཨ་ལེ་འདི་ལྟ་ལ་ང་ཚོ་གོམ་ཚར་ལས་སོ། འདི་ནས་འདི་ནས་འདི་ནས་རོ། ཤོག་ཉོ། ད་འདི་ང་ཚོ་ཙི་ཏ་པུ་རི་ལམ་ཁ་འགྲོ། ཙི་ཏ་པུ་རི་འགྲོ། ཤོག་ཉོ། ཁྱོད་སླེབས་ཐུབ་ས་ར་ཉོ། ལགས་སོ་རྒན་ལགས། ཨོ་ཡ། ཨོ་ཧོ། ལོ་ལོ། དེ་ནས་རོ། དེ་ནས་མར་ཤར་རྒྱག་མ་ཡིན་པ་དེ་ནས་ཚུར་སླེབས་ཡ་རེད། ཨ་ལེ། སླེབས་དུས་ཚུར་ང་ད་ལྟ་སླེབས་ཡ་གི་དེ་དྲན་ཡོད་གཏོང་གི་ཡོད་རེད། ཨ་ལེ་ལགས་སོ། ཨོ་ཡ་རྒན་ལགས་ཐུགས་རྗེ་གནང་ལོ། ནས་མ་མཐོང་ཡིན་སོ། སྡིག་པ་མང་པོ་བསགས་ཡིན་ས་ངས། ཨ་ཡི་གེ་རྐུབ་བཙུགས་ཡིན་ད། དེ་ལ་ང་ཞེ་ནང་ཚོར་འདུག་བས། སྐྱོབ་ས་དོང་ཐོན་ཡིན། ཤོག་ཉོ། ཁྱོད་རང་དཀའ་ལས་མི་འདུག་ཨ། འདི། སེམས་ཆུང་པོ་བྱེད་ས། སྐྱོབ་ཆེ། སྙོམས། ལ་ང་ཨེ་འདྲ་སྐྱེས་འདུག་འདི་དྲག་པོ། ཉི་མ་རིན་པོ་ཆེ་གཅིག་དེ་ལ་མཚམས་བཞུགས་འདུག་བེ་བེ་འགོ་ཚུགས་ས། མཚམས་བཞུགས་ནས་རྗེ་ཙོང་ཁ་པ་ལ་གསོལ་བ་བཏབ་འདུག་བྱིན་རླབས་དེ་གུ་རུ་རིན་པོ་ཆེ་གི་བྱིན་རླབས་བྱུང་ཞིང་། སྐྱབས་སེ། ཀྱེ། ཀྱེ། ག་ལེ་ཤོག་ཀྱེ། ཀྱེ་ག་ལེ་ཤོག་ངའི་ཌར་ལིང་། ངའི་ཌར་ལིང་། ངའི་ཌར་ལིང་། ངའི་ཌར་ལིང་རི་ཁྲོད་ཅིག་ས། ང་འདི་ན་འདུག་ང་འདི་ན་ཁྲིད་འགྲོ་ཞིག་ངོ་ལ་ལ་ནོར་རྒྱུ། ས་དེ་ངས་སྐས་འཛེག་སྟོན་སོང་། དེ་ནས་མོ་འགྲོ་ཐུབ་མ་ཞིག་འདུག་ལ་ས། ལང་ཞེ་ན་ཚོགས་འདུག་ད། ཀྱེ། གོམ་པ་ས་བར་དུ། ཨ་མ་ད་རུང་ང་ཚོ་གནས་མཇལ་འདུག་སྐྱབས་སེ། མ་སྲིད་ད། ཐང་ཆད་སོང་ད་བ་རེད། ཡ། ད་ང་ཚོ་ལོག་འགྲོ་ཡིན་པ་དེ་ནས། གནས་ཡག་པོ་མཇལ་ཁ་རག་སོང་། དཀའ་ལས་པས། ཨ་མ་མ་མཐོང་ཡོད་མཁན་ཚོ་ཡ། ཨ་མ་མ་ཚོ་ལུང་སི། ད་དེ་ང་ཚོ་སླེབས་ས་ཟེར་ཏེ། གུ་རུ་དྲག་པོ་རྗེས་ལ་ལས་སླ་པོ་མི་འདུག་ད་ཏིས་འགྲོ་དགོས་འདུག་ད་སྒང་ལ་ཡ། ང་ཚོ་ཉེ་བོ་ཡོད་དྲན་ས་ཆུ་ཚོད་ཕྱེད་ཀ་ཙམ་ལ་ང་འགྲོ་རེད་དྲན་སོང་ཨ། མི་སྐད་མགོ་མ་ཚོས་ར་ཁོང་ཚོ་ཡུལ་མི་སྐད། ཡིན་ཅེ་ཁོང་ཚོ་གི་ཆུ་ཚོད་2་འགྲོ་ཅིག་ལ་ཡ་ལ་སོང་། ང་བསམ་པ་འདི་ཟམ་གདོང་པ་རི་ལ་འོར་སོང་ཟམ་གདོང་པ་རི་བྱས་ན་ཡང་ཉི་མ་གཅིག་གང་ཚ་འགོར་གི་འདུག་ཡ་དེ་གང་། འདི་དངོས་གནས་ཁོ་ར་ལམ་ཁ་འདི་ཚོ་ཏིས་ཅིག་ཡ། སྟག་ཚང་འགྲོ་འདུག་སྤ་རོ་སྟག་ཚང་ལ་ཡ་འབྲུག་ལ་ཡ་གནས་ཅིག་གུ་རུ་རིན་པོ་ཆེ་གནས་རྩ་ཆེན་ཅིག་ཡོད་རེད། གཅིག་པ་གཅིག་རྐྱང་རེད་ཟེར་ལམ་འདི་ཚོ་ཡ། ད་དཀའ་བ་སྤྱད་སྟངས་ཅིག་ཡོད་རེད་གཅིག་པ་གཅིག་རྐྱང་། ཕར་ལ་ཆུ་ཚོད་3་འགོར་གི་དེ་འགྲོ་འགྲོ་རེད་འདུག་ད། ད་འདི་ཏིས་ཅིག་ཉག་ཡོད་ཟེར་ད་བཊ། འདི་ལམ་ཁ་པུ་ར་ལ་རེད་འདུག་ཡ། ཁྱེད་ཚོ་མཐོང་ཡོད་ཀྱི་རེད་ཡ། ཨ་ནི་དཔེ་ཌི་ཊེལ་ལ་ད་བཟོས་མེད་རོ་ཡང་། ཉོབ་ཀྱི་རོ། ངོ་འདི་གི། ཨ་བེ་བེ། ཅི་ད་པུ་རི་འགྲོ་གི་ལ་མ་ག་ག་ལ་ཉག་སི་ལས་མོ་ཡོ། ཅི་ད་པུ་རི་དཀའ་ལས་ཡོད་ད་ཉི་མ་3་འགྲོ་འདམ་པ་ལ་ངར་ད་ཁ་ལོར། དེ་ལ་དཀའ་ལས་ཆ་དེ། མོ་སྙིང་རྗེ། ད་དཀའ་བ་སྤྱད་པ་ལེགས་རོ། སྙིང་རྗེ་ལམ་ཁ་ཆེ་བ་ནི་དབུགས་བསགས་སྙིང་རྗེ། མ་གཞི་ནི་མོ་ལ་འདི་པོ་རོབ་ལེམ་འདུག་འདི་ཧའི་ཨལ་ཊི་ཊུཌ་ཡ། ལ་འདི་དབུགས་བསགས་ཆ་ངེས་འཇོག་ཡ་ཧ་གོ་ཡ་ན་ཚ་འཇོག་འོན་ཏེ། སྐྱབས་སུ་མཆི། གུ་རུ་རིན་པོ་ཆེ་མཁྱེན་ནོ། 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 ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། My baby did it. ཡག་པོ་ནི། དེ་རིང་གཟུགས་པོ་བདེ་བོ་མི་འདུག་འོན་ཏེ་ད་ད་དུང་སི་ཊིལ་འགྲོ་རེད་ད། Proud, yeah, I'm proud. ང་དྲན་པ་བེད་སྤྱད་ར་སྙིང་རྗེ་མོ། གཟུགས་པོ་ན་བདེ་བོ་ར། འོན་ཏེ། ན་བདེ་བདེ་སྙིང་རྗེ་འདི་འགྲོ་ཐུབ་ན་ཞུ་ར་མ་རེད། འགྲོ་ཐུབ་མེད་ང་ཚོ་མ་ན་འདི་ན། ང་ང་ཚོ་མ་རེད་ཟེར་ཟམ་གདོང་པ་རི་མཇལ་ར་ཁོང་ཚོ། ད་འདི་བ་ལ་གུ་རུ་དྲག་པོ་ཡོད་ཟེར་ར་ད་འདི་འདི་ཐག་རིང་པོ་ཡོད་ཟེར་ར། ཨ་ནི། ཡང་ཨ་ནི་དུས་ཚོད་དེ་ཏིས་ཅིག་ཕྱི་པོ་འགྲོ་ཆེ་གི་འདུག་ར། ཨ་ནི་ག་རི་ལམ་ཁ་བི་ལོག་འགྲོ་ཆ། ཡང་། ནག་ཁུང་འགྲོ་ནག་ཁུང་མགྱོགས་པོ་ཆགས་ས་དེ། ལམ་ཁ་བི་ལོག་ཆགས་ཕྱིན་ན། ཨ་ནི་ང་ཚོ། གངས་རི་ར། གངས་ཀྱིས་བི་ལོག་བྱས་ས་ཨ་ནི་ང་ཚོ་ད་ལྟ་མགྱོགས་པོ་མ་འགྲོ་ན། ཨ་ནི། ཨ་ནི་འདི་ཆགས་ཡར་འདུག་ཡ་ཨ་ནི་འོན་ཏེ་ད་མཇལ་ར་མ་རེད་ད། མ་འོངས་པ། མཇལ་ར་ཤོག་མ་རེད། མ་བཟང་། वो सीढ़ी है ना? वो सीढ़ी बहुत डेंजरस दिखा ना। आपके यहाँ ये है क्या, थोड़ा आग जला हुआ है क्या? थोड़ा है क्या? तो मुझे this, आपका चाय बहुत अच्छा था भैया। Thank you so much. Pure याक का है ना? जब यहाँ रह रहे ले फिर बाइक लेकर आया तो? हाँ, बाइक लेके आया। कहाँ से आएगा बाइक में, कैसे ठंडा? कहाँ से आए आप? हम दिल्ली से आया। दिल्ली? जी। ད་འདི་སྙིང་རྗེ་ཁོ་ཁ་ས་ས་དེ་ང་ཚོ་ཆ་དྲན། ཏིས་དེ་མེད་པུ་ཏིས་ཀམ་གོ། ये रास्ता ब्लॉक तो नहीं होता ना? नहीं, नहीं। रास्ता ब्लॉक से ना। ཏིས་ཀམ་བེ་བེ་ཉང་གར་ད། तवांग पहुंचेगा तो ना? पहुंचेगा, आराम से, आराम से। ཤོག་ཤེས། ཏིས་སྐམ་པོ་ཆེ་ར་བེ་བེ་སྐྱོ་ཡོད་ད་ལྟ་ལས། རླུང་པ་སྡུག་ཅག་པའི་སུ་ཧུར་ད། གུ་རུ་དགོན་པ། འདི་དགོན་པ་སྐུ་བརྙན་ཟེར་ཉིན་ཟེར། བཀྲ་ཤིས་བདེ་ལེགས། ཚང་མ་ལ། འདི་དགོན་པ་ཅིག་སྐུ་བརྙན་ཟེར། ནང་ལོགས་འཛུལ། जा सकते हैं ना अंदर? हाँ, जा सकते हैं। མ་མ་ལ་མ་ཟེར། དེ་དུ་ཡང་མེད། ནོར་བུ་ནང་ཡང་མེད་ལ། དེ་མེ་ཕུ་ས་དེ་ཐུང་མི་གི་རེད། དེ་མེ་ཕུ། ང་རང་གི་མེ་ཕུ་ཡང་པུ་ར་རློན་པ་ཆེ་ས་དེ་སྒང་ནས་ཡ། གནས་ཆེ་ས་ནས་ཡ། སྙིང་རྗེ། སྙིང་རྗེ་ང་ཚོ་འདིར་སླེབས་པ་དེ། ང་ཚོ་དུག་ལོག་པུ་ར་རློན་པ་ཆེ་སོང་ར། མོ་སྙིང་རྗེ་མོ་ར་བོད་སྐད་ཡག་པོ་དཔེ་རྒྱག་གི་འདུག་མོ་ར་ཨ་མ་གིས་ང་ཚོ་ལ་ཁ་ལག་ཟ་གི་ནས་སྐད་ཆ་དྲིས་སོང་། མ་ཨ་ཁུ་རེད་ཟེར་དེ་ངས་ང་ཚོར་ཇ་སྤྲད་མཁན་དེ་སུ་རེད། ཁྱེད་རང་ཨ་ཕ་རེད། ཨ་ཁུ་ར། ཨ་ཁུ་རེད། ཁོ་རང་གི་ག་རེ། ཁོ་རང་མཉམ་དུ་ཆང་ས་རྒྱབ། ཁྱོ་ག་རེད། སྙིང་རྗེ། སྙིང་རྗེ། ཁྱོ་ག་རེད་རེད། མོ་ཨ་ཁུ་གི་སྙིང་རྗེ་ང་ལ་ང་ཚོ་གཉིས་ལ་ས་དེ་གི་ཕར་དགོན་པ་ལ་ཇ་སྤྲད་སོང་། ད་ལྟ་བསྐྱར་དུ་ཡང་སྙིང་རྗེ་དེ་ལ་ད་མེ་ཕུ་དེ་ཅིས་ སྐམ་ནས་རྒྱུག་ལ་སོ་ཡ་རློན་པ་འགྲོ་ན་འཁྱག་གི་འདུག་འོ་འདི་གི་སྙིང་རྗེ། བཀའ་དྲིན་ཆེ་སོང་། དགོན་པ་ང་ཚོ་ཟམ་གདོང་པ་རི་འདུག་ཟམ་གདོང་པ་རི་འཁྲིས་ལ་རང་འདུག་ར། ཨ་ནི་ད་ལྟ་འདི་ཚོགས་ཚུགས་སྡོད་ས་རེད་ཡ་དགོན་པ་ནང་ལ། བླ་མ་ཞིག་དང་ང་ཚོ་ས་དེ་སྐུ་ངལ་ཕུལ་སོང་། ཨོ་བླ་མ་འདི་ཨ་ནི་ཞབས་བརྟན་བྱེད་དེ་དུས་མི་འདོད། ད་ད་ལྟ་ཚོགས་བཏང་གི་ཡོད་ས་རེད་དེ་ཡུལ་མི་འདི་ལ་ར། འདི་མི་མང་ལོས་རེད། ཡུལ་འདི་ལ་མི་མང་ལོས་རེད། མི་མང་ལོས་ཟེར་ན། འདི་མི་མང་པོ་ཡོད་རེད། ད་ལྟ་འདི་ལ་རེད། བར་མཚམས་བར་མཚམས། བར་མཚམས། ད་འདི་ནས་མར་འགྲོ་ན་ཡང་ཀི་ལོ་མི་ཊར་ག་ཚོད་རེད། 44། 44་རེད། ཨ་མ་གི་དེ་ནས་ཀི་ལོ་མི་ཊར་44་འགྲོ་ར། ཨ་ནི་མཆོད་རྟེན་ཆེན་པོ་ཅིག་སླེབས་ཡོད་ལ་སོ། ད་དེ་ང་ཚོ་འགྲོ་ཡ་རེད་མ་གཞི་གནམ་གཤིས་བེད་ཁོ་ར་ད་ལྟ་ཐིམ་བསྡད་འདུག་ར། ཆར་པ་རྒྱག་ཨ་ནི་པ་ལ་སི་དེ་ཡོད་ང་ཚོ་ཚང་མ་རློན་པ་ཆགས་ཚར་སོང་། ད་ད་ལན་བྱུང་མ་སོང་། མ་འོངས་པ་ད་ང་ཚོ་དེ་ལ་སླེབས་པ་རེད་བྱས་ན་ངེས་པར་དུ་འགྲོ་ཡ་ཡིན་ར། དེ་ལ་མཇལ་ས་མང་པོ་འདུག་ད་དངོས་གནས་འོ་ར། ང་ཚོ་ཞིའུ་ཞིའུ་ཧ་གོ་མེད། གུ་རུ་རིན་པོ་ཆེ་གནས་ད་ཡོད་ཧ་གོ་ཡོད་དེ་འདི་རྩ་ཆེན་པོ་འདི་མང་པོ་ཡོད་མེད་ཧ་གོ་མེད། གནས་མཇལ་ས་ད་ལྟ་འདུག་ད་སྒང་ལ། ཟམ་གདོང་པ་རི་མཇལ་ས་འདུག་དེ་ནས་ཉི་མ་གཅིག་འགྲོ་ར། སྙིང་རྗེ་ཨ་ཅག་ཐུགས་རྗེ་ཆེ། नहीं नहीं दीदी, thank you. नहीं। खा लिए आप लोग ने? खाना ले रहे अभी। ཁ་ལག་ཟ་ས་སྙིང་རྗེ་ཨ་ཅག་ཁ་ལག་ཟ་ལ་འདི་ཞིག་འདུག་ར། པེ་ཤ་ཚང་མ་རྫོགས། ཨ་ནི་སེམས་པ་སྐྱིད་པོ་མི་འདུག་ཡ། འདི་སྟོང་པ་འགྲོ་ར་ཡ། སྙིང་རྗེ། ཐུགས་རྗེ་ཆེ་ལོ་བུ་མོ། སྙིང་རྗེ། ང་ཚོ་ལ་ཁ་ལག་ཨོ་ཕར་བྱས་སོང་། ད་ཚང་མ་བྱས་སོང་ད། ཨ་ནི་རྗེས་མ་ལོ་ཡ། མི་སུ་གི་འོ་མ་སྤྲད་སོང་ང་ཚོ་བུ་མོ་ལ། རོ་ད། ད་ང་ཚོ་དེ་མགྱོགས་པོ་ཨ་ནི་དེ་དུག་ལོག་སྐམ་ན་ང་ཚོ་ཐོན་འགྲོ་ཡིན་པ། ཨ་ཡེ་སྙིང་རྗེ། ད་དེ་ང་ཚོ་མེ་སྤུག་དེ་ཡག་པོ་སྐམ་ས། ཨ་ཡེ་དྲིན་ཆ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 ེ། སྙིང་རྗེ། ང་ཚོ་མི་ལ་ནི་འདྲ་མི་འདུག་ད་འོ་ནི་འོར་ད། དངོས་གནས་ཁོ་རང་བོད་ལ་སླེབས་རྒྱུ་རང་ཚོར་ད། མི་འདྲའི་ཡ་རབས་སྤྱོད་བཟང་དང་ལྡན་མཁན། ཨ་མ་ད་དེ། དེ་ཁྱོད་ལ་འཛིང་ངེས་ལེན་ད། མ་ཤེས་མེད་ཨ་ཙི། ཨ་མ་སྙིང་རྗེ། ལག་པ་འཆང་ཞིག་ཁོ་ལག་པ་འཆང་ཞིག་ལག་པ་འཆང་ཞིག་དེ། ཡ་ཆེ། དེ། ལག་ང་སོ་རེ་སང་དེ་སྒུག་སྡོད་ཡ། སྙིང་རྗེ། དྲིན་ཆེན་འདི་ཚོ་དཔེ་དྲིན་ཆེན་པོ་འདུག་ཚང་མ་ལོ་thank you so much ལབ་ཡ་ལོ། སྙིང་རྗེ། དེ་ཇ་ཚང་མ་དེ་ཕི་རི་ལ་བཏུང་ཡ་རེད་དེ། ཡག་པོ་འདུག་ཁ་རེ། དེ་ལ་ཌུ་འདི་ཟ་རེ་ཁྱོད་ལག་པ་གཙང་མ། འདི་པེ་ར་རེད་ཤག་པེ་ར། མངར་མོ་དགོས་ཡ། ཡ་སྤུ་ཇ་ཟེར་ད། དེ། དེ་གང་ཡོད། གང་མཐུག་པོ་ཞིག་རྒྱག་ཤག་ང་ཚོ་ཡར་སླེབས་ར། འདི་ནི་བ་འདི་ཐོན། ཧ་ཧ། ད་ལ་གང་ལྟར་གང་། རློན་པ་རློན་རྒྱག་ཆ་ཟེར་ང་ཚོ། Oh my God. ས་ཆ་དང་ན་གི་སི་ན་ལེ། Oh my goodness. གང་སང་སང་པོ་ཡོད་དེ། སྐྱོང་སི་ས་གང་སང་སང་ཧ་གི། Oh my God. ད། གང་དེ་སོང་། ཡ། ཨ་ནི་སི་སི་ཕྱི་ར་ང་ཚོ་དེ་རློན་པ་ཡོད་ཤ་ལ་ཆེ་ཟེར། ཨ་ནི་ཡ་ཡ་དེ་རང་དེ་ས་ཆ་སང་དེ་ལོ་ཤ་ཨ་མ་གེ། ཡོད་གྲང་མོ་ཚང་མ་གང་ཟེར། ལ་ང་། ལོག་ནི་ཟེར་ཏེ་ཀེ་མ་ར་ཡུ་ཡུ་ལོག་ཟེར། ཨ་མ་གེ་ཡོད་གྲང་མོ་ད་ང་ཚོ་འཁྱག་ཡིན་ན། ངའི་སྣབས་དུ་པུ་ར་འཁྱག་པ་ལ་གྱུར། Oh my God. Oh my God. གུ་རུ་རིན་པོ་ཆེ་ཁྱེད་རང་། ཡུལ་གྱི་ཞང་བོ་ཡོད་ད་ཡོད་ས་རེད། དེ་འདྲ་ཞིག་ག་རི་ལེན་ན་འགྲོ་ད། ཆུ་དང་། མིག་ཤེལ་དང་ངས། དེ་ད། ཞིག་ར། ཝ་བུ་ར་རྣམ་དཔྱོད་དང་གངས་རི་ག་བ་ལྟ་ན་གངས་རི། གངས་རི་ར་ག་བ་ལྟ་ན་གངས་རི་ལ་གངས། Oh my God. ད་ལྟ་མཐོང་གི་ཡོད་རང་ད་ལྟ། ཅན་ཅིག་ཏུ་ཆུ་ལ་ང་པུ་ར་གངས་རི་ཟེར་ཡོ། Oh my goodness. དེ་ནས་འདི་རེད་ཤག་དེ་ནས་རྟ་དབང་ཀི་ལོ་མི་ཊར་20འདུག་བུམ་ལ་པ་སི་ཀི་ལོ་མི་ཊར་ག་ཚོད་ལྟ་ར་མ་སོ། 14ནས་གཅིག་ཡོད་རེད་ཟེར། དེ་ནས་ཡ་ད་འགྲོ་མི་གི་གངས་ད་རོ་སྨུག་པ་བ་རེད། ཨ་ནི་ཡ་སྟོན་དེ་ཆུ་ལྟ་ཡི་དེ་ཆུ་ད་ཨ་ག་འཁྱག་གངས་རྒྱབ་ཏུ་ར། གངས་ལྷག་མ་རྒྱབ་ཏུ་ར། གངས་གསར་བ་རྒྱབ་ཏུ་ར། ཁར་ས་ནི་ནི་ཡོད་ད་གི་ལ་ཁྱིམ་དུ་སྙིང་རྗེ། ཁོ་ད་མཐོང་ཡ་མེད་རྒྱུ་བཟོ་བཞིན་ཏེ་གཏུམ་ནི་ཡ། Oh my God. Still a long way to go. ད་འདི་བས་ཅི་གྲང་མོ་དེ་ང་ཚོ། ཡ་སི། Oh my God. ད་འདི་ལ་སི་རེད། གང་ནས་གཏུམ་བྱ་བས་ན། ཨ་ཅི། ལ་སི་རེད། ཡ་ད། ཡ་ད་ཡིན་ནི་ནི་ད་ནི་སོ། Oh my God. ད་དེ་མ་དེ་ཞིག་དེ་གངས་དེ་ཚོ་དེ་ཉོ་དེ་ས་དེ་ང་ཚོ་ལ་གང་དེ་ད་བ་རེད། དེ་ནས་ཀི་ལོ་མི་ཊར་6། ཀི་ལོ་6ལ་དེ་ཀི་ལོ་མི་ཊར་7་8ས་ཡ་ཀོན་ཊི་ནིའུ་སི་ལི་དེ་དུ་ད་གངས་གངས་རེད་ཤག་ཡ། ས་རའུན་ཌིང་པུ་ར་གངས་རེད་ཤག་ཡ་ད་དེ་ང་བོ་ཧོ་དང་དེ་ཡ། ཡ་ད་དེ་བོ་ཧོ་དང་དེ་ཡང་ཀེམ་ར་ཇུ་དེ་ནས་ཡག་པོ་མི་འདུག་ཨ་ནི་ཞང་ཡིན་ལོ་ཚང་མ་ལ་ཚེ་རིང་། ནང་མང་པོ་ལ་ད་འདི་ལ་ཟེར་ཏེ། ཁྱང་ཚེ་ལས་འགྲོ་ད། མཐོང་འདུག་ར། ང་ཚོ་དང་པོ་འགྲོ་ས་ས་ཡིན་གྱི། སོ་དང་སོ་དང་ཤོས་འགྲོ་རྒྱུ་འདུག་ར། ད་ཤིང་ནགས་ལས་ས་ང་ཚོ་རྟ་དབང་སླེབས་འགྲོ་འདུག་གཡག་མཐོང་ཡོད་ཟེར། གཡག་རྩྭ་ཟ་དེ་ཤི། कितना सुंदर गाड़ी है। हाँ, बहुत सुंदर है। बाय।